ད་ལྟ་2021གི་ཕྱི་ཟླ་4པའི་ཟླ་སྟོད་འདིའི་སྐབས་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ཤོས་བྱུང་སའི་རྒྱལ་ཁབ་དེ་རྒྱ་གར་ཆགས་འདུག་བོད་པའི་དགོན་སྡེ་དང་བཙན་བྱོལ་གཞིས་ཆགས་རྒྱ་ཆེ་ཡོད་སའི་མངའ་སྡེ་ཀར་ནཱ་ཊ་ཀ་ནི་ད་ལྟ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ཤོས་གསུམ་པ་བྱུང་སའི་མངའ་སྡེ་ཆགས་འདུག་པས། སང་ཉིན་ནས་ཕྱི་ཟླ་4པའི་ཚེས་20བར་དུ་མཚན་གྱི་ཆུ་ཚོད་10པ་ནས་ཐོ་རངས་ཀྱི་5པ་བར་དུ་ཀར་ནཱ་ཊ་ཀའི་གྲོང་ཁྱེར་མཱི་སོར་དང་བེང་ག་ལུ་རུ་སོགས་པ་དྲུག་ཏུ་ཐེམ་སྤང་བཀོད་ཁྱབ་བཏང་སོང་། ཁ་ས་རང་རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་གསུང་ཡག་ལ། ཁ་ས་དེ་རིང་ཏོག་དབྱིབས་ནད་དུག་མང་ཤོས་ཁྱབ་སའི་རྒྱ་གར་གྱི་མངའ་སྡེ་10པོ་ནི་མ་ཧཱ་རཱཤ་ཏྲ། ཆ་ཏིས་གྷར། ཀར་ནཱ་ཊ་ཀ། ཨུ་ཏར་པྲ་དེཤ། རྒྱལ་ས་ལྡི་ལི། མ་དྷྱ་པྲ་དེཤ། ཏ་མིལ་ནཱ་ཌུ། གུ་ཇུ་རཱཏ། ཀེ་ར་ལ། བཞུགས་སྒར་རྡ་རམ་ས་ལ་ཡོད་སའི་ཉེ་འདབས་མངའ་སྡེ་པན་ཇབ་ཆགས་འདུག་གསུངས་སོང་། པན་ཇབ་ཏུ་ནད་དུག་འགོས་པ་80%སྐོར་ནི་ལུས་གཟུགས་འགྱུར་བའི་ཏོག་དབྱིབས་ནད་དུག་གི་རིགས་དང་འགོས་ས་ཕྱེད་ཀ་སྐོར་ནི་ལོ་ན་40འི་འོག་ཡིན་པ་གནས་ཚུལ་འདུག་རྒྱལ་ས་ལྡི་ལིར་མཚན་མོ་ཐེམ་སྤང་བཀོད་ཁྱབ་སོགས་ཀྱི་ཁྲོད་ཨེམ་སི་སྨན་ཁང་ཆེན་པོའི་གཤག་བཅོས་ལས་དོན་ཁག་སང་ཉིན་གཟའ་སྤེན་པ་ནས་ཚབས་ཆེ་བ་ཁག་གནང་རྒྱུ་མ་གཏོགས་དུས་ཚོད་མ་བཟོས་པར་ཤར་རྒྱག་སྨན་ཁང་དུ་ཕེབས་མཁན་སོགས་ལ་སྨན་བཅོས་གནང་རྒྱུ་མིན་པ་ཞིག་མདང་དགོང་གསལ་བསྒྲགས་གནང་སོང་། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་དོན་རྐྱེན་ལན་གཉིས་པ་འདིའི་སྐབས་སྲིད་བློན་མོ་དི་མཆོག་གིས་ཁ་ས་སྔོན་འགོག་སྨན་ཁབ་ཐུན་གཉིས་པ་དེ་བཞེས་པ་ཞིག་དང་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་དྲ་ལམ་བརྒྱུད་ཚོགས་འདུར་བསྐོངས་ནས་རིམས་ནད་ཀྱི་ཁྱབ་གདལ་གསར་པ་དེ་སྟངས་འཛིན་བྱེད་ཐབས་ལ་བརྟག་དཔྱད་དང་རྩད་གཅོད་དང་མཚན་མོར་ཐེམ་སྤང་བཀོད་ཁྱབ་སོགས་ཀྱི་ཐབས་ཇུས་གང་མང་གཏང་དགོས་པ་ལམ་སྟོན་གནང་སོང་། को ख्याल करके ही उसको मैनेजमेंट करना पड़ेगा। རྒྱ་གར་དུ་ནད་དུག་ཁྱབ་ས་ཆེ་ཤོས་ནི་མངའ་སྡེ་ཕྱུག་ཤོས་མ་ཧཱ་རཱཤ་ཏྲ་ཆགས་ཏེ་སྟངས་འཛིན་གྱི་ཐབས་ལ་དེའི་གྲོང་ཁྱེར་མུམ་བྷའི་ཐེ་བའི་དེ་ཁུལ་ཟ་ཁང་ཚོང་ཁང་སོགས་ཀྱི་ལས་དོན་ལ་བཀག་སྡོམ་ཆེ་ཆུང་འདྲ་མིན་འགོ་བཙུགས་འདུག་པས། ན་ནིང་གི་རྒྱ་གར་རྒྱལ་ཡོངས་ཀྱི་བཀག་སྡོམ་ཆེན་པོ་དེའི་རྗེས་སུ་ད་ཆ་འཚོ་ཐབས་ལས་ཀ་སླར་ཐོབ་པའི་མི་མང་སྐྱོ་བ་ཚོ་ལ་དེ་བས་ཀྱི་སེམས་ཁྲལ་ཆགས་འདུག་དཔེར་ན་མི་ཚང་དེ་འདྲའི་ནང་དུ་ནང་ལས་བྱེད་མཁན་ཀ་བི་ཏ་ཁམ་བལ་གྱིས་གསུངས་པར། पिछले साल जो हुआ, ན་ནིང་ང་ཚོར་ལས་ཀ་མེད་པར་ཟླ་བ་དྲུག་བདུན་ནང་ལ་སྡོད་དགོས་བྱུང་དུས་དཀའ་ངལ་ག་ཚད་འཕྲད་པ་ང་ཚོ་ལས་རྒྱུས་ཡག་ག་ཡོད་མ་རེད་གསུངས་ཏེ་སེམས་སྡུག་གནང་གི། རྒྱ་གར་དུ་བཟོ་ཚོང་འགྲིམ་འགྲུལ་སོགས་སྒོ་མོ་ཕྱེ་བ་ཞིག་དང་ཁ་ས་དེ་རིང་སྲིད་དོན་གྱི་འོས་བསྡུའི་འདུ་ཚོགས་དང་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་གྱི་འདུ་ཚོགས་སོགས་ཀྱི་ཁྲོད་མ་ཧཱ་རཱཤ་ཏྲ་གཙོ་བོར་བྱས་པའི་རྒྱ་གར་དུ་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་གསར་པ་ཁ་ཤས་ཀྱི་ཁྱབ་གདལ་ངང་ལ། གཟའ་འཁོར་འདིར་ཉིན་ཞག་ཕྲུགས་གཅིག་ལ་རྒྱ་གར་དུ་མི་འབུམ་གཅིག་བརྒལ་བ་ལ་ནད་ཡམས་འདི་འགོས་པ་ཉིན་ལྟར་ཐོ་ཐོན་གྱི་འདུག་འདི་ལྟར་ཁྱབ་གདལ་ཆེ་རུ་ཕྱིན་པའི་རྐྱེན་ནི་ཁྱབ་གང་ལས་མགྱོགས་པ་དང་ལས་སླ་བའི་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་དེ་ཚོ་དང་། མི་མང་གིས་གུ་ཡངས་གནང་སྟེ་མིའི་འདུ་ཚོགས་སར་ཕེབས་རྒྱུ་དང་ཁ་རས་མ་ཆོད་པ་སོགས་ལ་ཐུག་པ་འགྲེལ་བརྗོད་འདུག་ལ། བརྟག་དཔྱད་མང་དུ་ཕྱིན་པ་ཡང་འགྲེལ་བརྗོད་འདུག་རྒྱ་གར་དུ་ནད་དུག་འདི་ལས་སྲོག་སྐྱོན་ཡང་དེང་སང་བྷྲ་ཟིལ་བཞིན་མང་དུ་ཕྱིན་འདུག་མ་ཧཱ་རཱཤ་ཏྲ་སོགས་པ་ས་ཆ་ཁ་ཤས་སུ་སྨན་ཁང་དུ་ནད་པ་ཚད་ལས་བརྒལ་བ་དང་ས་ཆ་ཁ་ཤས་སུ་སྔོན་འགོག་སྨན་ཁབ་རྫོགས་པ་དང་ཆུད་ཟོས་ཕྱིན་པ་སོགས་ཀྱི་དོན་རྐྱེན་འདུག་པས། རྒྱ་གར་གྱིས་རྒྱལ་ཁབ་གཞན་ལ་སྨན་ཁབ་གཏང་རྒྱུར་རེ་ཞིག་བཀག་སྡོམ་གནང་འདུག་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་དོན་རྐྱེན་ཐེངས་མ་གཉིས་པ་འདིས་རྒྱ་གར་དང་ཉེ་ཁུལ་རྒྱལ་ཁབ་ཙམ་མ་ཚད་རྒྱལ་སྤྱིའི་རིམ་པར་ཏོག་དབྱིབས་ནད་དུག་གི་གནས་སྟངས་ག་འདྲས་ཤར་མིན་ལ་ཁྱད་པར་བཟོ་མདོག་ཁ་པོ་དབྱེ་ཞིབ་འདུག།